བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་3་པའི་ཚེས་པ་6་དང་ཕྱི་ལོ་2023་ལོའི་ཟླ་བ་4་པའི་ཚེས་16་གཟའ་མིག་དམར་རེད། ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། འདི་ལོའི་གསུམ་བཅུའི་དུས་དྲན་སྐབས་བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་ཆབ་སྲིད་ཀྱི་གནད་དོན་ཁག་འཛམ་གླིང་ཡུལ་གྲུ་གང་སར་དྲིལ་བསྒྲགས་རྒྱ་ཆེ་ཙམ་ཞིག་སྤེལ་རྒྱུའི་ཆེད་དུ་དང་། ཕྱི་ལོ་2013་ལོ་འདི་བོད་དོན་ཞུ་འབོད་ཀྱི་ལོ་ཞིག་ལ་སྲུང་བརྩི་ཞུ་རྒྱུ་བཅས་ཀྱི་ཆེད་དུ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁག་ཆ་བགོས་ཀྱིས་ས་གནས་སོ་སོར་བོད་དོན་དྲིལ་བསྒྲགས་རྒྱ་ཆེ་ཞིག་གནང་ཡོད་པ་རེད། ད་རིང་ང་ཚོའི་གསར་འགྱུར་ལས་རིམ་གྱི་ནང་ལ་ཡང་བཀའ་བློན་རྣམ་པས་ས་གནས་སོ་སོར་བོད་དོན་ཞུ་འབོད་ཀྱི་ལས་དོན་ག་འདྲ་བྱུང་ཡོད་པའི་སྐོར་གྱི་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། ཨོ་སི་ཀྲི་ལི་ཡའི་ནང་གྲོང་ཁྱེར་མེལ་བོན་དུ་བོད་མི་300་ཙམ་འདུ་འཛོམས་ཀྱིས་བོད་མི་རང་ལུས་མེར་སྲེག་གཏོང་མཁན་ཚོའི་འདྲ་པར་འཁྱེར་ཏེ། རྒྱ་ནག་གཞུང་ཚབ་ཁང་བར་གོམ་བགྲོད་གནང་འདུག་པ་དང་། ས་གནས་སུ་ཆེད་བཅར་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། ང་ཚོས་རྒྱ་མི་རིགས་ལ་ངོ་རྒོལ་རྩ་བ་ནས་བྱེད་ཀྱི་མེད་པ་དང་། ཞི་རྒོལ་བྱེད་ས་ནི་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ལ་དམ་དྲག་བྱས་པ་མ་ཟད། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་ཞི་བའི་ངོ་རྒོལ་བྱེད་བཞིན་ཡོད་སོགས་ཀྱི་གསུང་བཤད་གནང་འདུག། རེད། སྤྱིར་བཏང་གི་འདི་འདྲ་ཅིག་བཀའ་ཤག་གི་སྲིད་སྐྱོང་གི་ཁོ་རང་གི་ཅིག་རྩ་ཡིག་གཞི་རྩའི་གི་ཅིག་ད་ཕྱི་རྒྱལ་ག་ས་ག་ལ་བོད་པ་མང་པོ་ཞིག་གྲོངས་བསྡད་ཡོད་པ་དང་། ཨ་ནི་དེའི་ནང་ནས་ལ་ད་ལྟ་གསུམ་བཅུ་དུས་ཆེན་གྱི་སྐབས་ལ་ཨ་ནི་ས་གནས་ལ་ཕེབས་བྱས་ཕ་གི་ཨ་ནི་ཅིག་གསལ་བཤད་གནང་ཡ་དང་། ཨ་ནི་མཛད་སྒོ་ནང་ལ་མཉམ་ཞུགས་བྱས་དེ་ཅིག་གལ་ཆེན་པོ་ཞིག་བརྩིས་ཡོད་རེད། དེ་དེ་དང་ང་སྤྱིར་བཏང་གི་ཕ་གི་ཨ་རི་ལ་ད་ལྟ་West Coast་ཅིག་དེ་ནས་ཕར་ཨོ་སི་ཀྲི་ལི་ཡ་ཕྱིན་བྱས་ནས་ཨ་ནི་གསུམ་བཅུ་དུས་ཆེན་དེ་ང་ཕ་གི་མེལ་བོརན་ཡོད། མེལ་བོརན་གྱི་ས་ཆ་གི་རྒྱལ་ས་དེ་ཝིག་ཏོ་རི་ཡ་ཟེར་མཁན་དེ་རེད། དེའི་ནང་ལ་ཨ་ནི་ཁོང་ཚོ་ཕ་གི་སྤྱིར་བཏང་གི་དེ་འདྲའི་མཛད་སྒོ་གནང་ས་གི་ས་ཆ་རྒྱ་ཆེན་པོ་ཞིག་འདུག་དེ་གནང་བྱས་ནས་ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ཉིན་གུང་ཆུ་ཚོད་10་པ་ཡིན་ན་དུ་བ་ཅིག་ལ་གནང་བྱས་ནས་ཨ་ནི་རྒྱ་རིགས་ཀྱི་ཨ་ནི་ཚོགས་པ་དེ་འདྲའི་གི་ཚོགས་གཙོ་དེ་འདྲའི་ཕེབས་ཤག་དྲུང་ཆེ་ཕེབས་ཤག་ཨ་ནི་ཝེ་ཏི་ནམ་མི་གི་ཨ་ནི་ཁོ་རང་ཚོ་སྐྱིད་སྡུག་གི་ཚོགས་པ་དང་ཚོགས་གཙོ་དེ་འདྲའི་ཕེབས་ཤག་ང་ཡི་ཅིག་གཙོ་བོ་ན་བྱས་ནས་ཨ་ནི་དེ་ཁེལ་ཡོད་འདི་ཙ་ལ་གསལ་བཤད་བྱས། ཅིག་བོད་ནང་ལ་ད་ལྟ་ཅིག་ཛ་དྲག་པོ་ཡོད་པ་དང་། ཨ་ནི་རྒྱ་མིའི་ད་ལྟ་རྒྱ་ནག་དམར་པོའི་སྲིད་བྱུས་བྱེད་སྟངས་དེ་བྱས་བྱས་ནས་ཅིག་གཟི་བརྗིད་ཆེན་པོ་ནང་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་ནང་བཞིན་གྱི་ཅིག་ཨོ་སི་ཀྲི་ལི་ཡ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གི་ཆ་ཤས་ལེན་བྱས་ཁོ་རང་ཚོ་གསུང་བཤད་གནང་སོང་། བྱས་ཙང་དེ་ཅིག་འདི་དེ་ལ་ཅིག་མི་མང་སློབ་གསོ་བཏང་ཡ་དང་། ཨ་ནི་ཕྱི་ལོགས་ལ་ང་ཚོ་བོད་ཀྱི་ད་ལྟ་ཛ་དྲག་དཀའ་ངལ་གནང་ཡ་དེ་རྗེས་ཀྱི་དཀའ་ངལ་ཡོད་པ་དེ་རྗེས་གསལ་བཤད་བྱེད་ས་ཡག་པོ་རག་སོང་། དཔེ་ཡག་པོ་བྱུང་སོང་གསུངས་འདུག་ད་འདི་ནི་མི་མང་གི་ཅིག་ད་ལྟ་བར་དུ་དེ་འདྲའི་སྤྱིར་བཏང་ང་ཚོ་ད་ལྟ་ག་ས་ག་ལ་ཅིག་ད་ལྟ་བར་དུ་བཀའ་ཤག་གི་ཅིག་ལོ་གཅིག་ཏུ་ཟླ་དྲུག་ཟེར་གི་གནང་བའི་གི་གྲུབ་འབྲས་ག་ལ་ག་ཚོད་ཐོན་པ་དེ་རྗེས་གསལ་བཤད་བྱས་འདུག་མ་འོངས་པ་ལ་ཨ་ནི་བཀའ་ཤག་གི་གནང་འཆར་ཡོད་པ་དེ་རྗེས་མི་མང་ལ་གསལ་བཤད་བྱས། ཨ་ནི་མི་མང་ཁོ་རང་ཚོ་གི་ཡང་བསམ་ཚུལ་དེ་རྗེས་ཡར་བསྡུ་རུབ་བྱས་རེད་བ། དེ་འདྲའི་བྱས་ཅིག་ལས་དེ་ན་ཡག་པོ་བྱུང་སོང་གསུངས་འདུག་ད་འདི་དུས་ལ་ང་ཕ་གི་ཨོ་སི་ཀྲི་ལི་ཡ་ལ་དེ་འདྲ་ཀེན་བྷ་ར་ལ་དེ་འདྲ་ཨོ་སི་ཀྲི་ལི་ཡའི་རྒྱལ་ས་དེ་ལ་གྲོས་ཚོགས་ནང་ལ་ཨ་ནི་བཅར་ཡག་གི་ཁོང་ཚོ་སྔོན་མ་ནས་འཆར་གཞི་བཟོ་བཞག་འདུག་དེ་གལ་ཆེན་པོ་ན་ཞེ་པོ་མཐོང་སོང་། ཨོ་སི་ཀྲི་ལི་ཡ་སྤྱིར་བཏང་གི་རྒྱལ་ཁབ་རེད། སྲིད་གཞུང་རེད། གྲོས་ཚོགས་ནང་ལ་ང་ཚོ་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་མི་རིགས་མང་པོ་ཞིག་ཡོད་རེད། བྱས་ཙང་དེ་ནི་མའི་ཀལ་ཟེར་མཁན་དེ་ཁོ་རང་གཙོ་བོ་བྱས། ཁོ་རང་ལས་ཁུངས་ནང་ནས་ཕྱིན་བྱས་ཨ་ནི་ཁོ་རང་གི་དེ་ནི་གྲོས་ཚོགས་ནང་ལ་གོ་སྒྲིག་བྱས་ཤག་ཨ་ནི་གྲོས་ཚོགས་ནང་ལ་བཅར་བྱས་ནས་ལ། འཐུས་མི་མང་པོ་སླེབས་ཤག་ཨ་ནི་འཐུས་མི་དེ་ཚོ་དངོས་གནས་གཟི་བརྗིད་ཆེན་པོ་དང་ཅིག་བོད་དོན་སྐོར་ལ་ཚོར་སྣང་ཡོང་མཁན་དོ་སྣང་ཡོང་མཁན་ཞེ་དྲག་རེད་ཤག་ཨ་ནི་མ་ད་ལྟ་ངས་ཅིག་བོད་ནང་ལ་བྱུང་པ་དེ་རྗེས་མ་གསལ་བཤད་བྱས་ནས་སྐར་མ་ཕལ་ཆེར་10་ཙམ་གསལ་བཤད་བྱས་གནང་སོང་། ཅིག་བཤད་ཅིག་ཞུ་གུ་ལ་ཨ་ནི་ཁོ་རང་ཚོ་དྲི་བ་དྲིས་བྱས་ནས་ཨ་ནི་དེ་འདྲ་གནང་གི་འདུག་བྱས་ཙང་གཙོ་བོ་དེ་ཨ་ནི་ཅིག་ཨོ་སི་ཀྲི་ལི་ཡ་ནང་ལ་བོད་པ་ཡོད་པ་དེ་རྗེས་ག་འདྲ་འདུག་ཁོ་རང་ཚོ་དྲིས་འདུག་ཨ་ནི་བོད་ནང་ལ་ད་ལྟ་ཛ་དྲག་དེ་རྗེས་ཁོ་ཚོ་དོ་སྣང་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཅིག་བོད་ལ་ང་ཚོ་འབོད་སྐུལ་ཞུ་ཡ་ཅིག་ལ་ད་རྒྱ་ནག་ཅིག་བོད་ནང་ལ་སྡུག་པོ་བཏང་བསྡད་ཡ་དེ་རྗེས་འཛམ་བུ་གླིང་དེ་གི་ཞིབ་ཚགས་པོ་ཤེས་ཀྱི་ཡོད་མ་རེད། དེ་ཤེས་རྟོགས་ཡོང་བའི་ཆེད་དུ་ལ་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་རེད། ཨ་ནི་གྲོས་ཚོགས་ཀྱི་འཐུས་མི་རེད། ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་རྒྱག་མཁན་དེ་འདྲ་མང་སུ་ས་ཕེབས་ཐུབ་དགོས་ཀྱི་འདུག་ཕེབས་ཐུབ་ནས་ལ་གཟིགས་ནས་ལ་ཕ་གི་ཨ་ནི་ད་ལྟ་བར་དུ་མི་བརྒྱ་དང་དེ་དུས་12་རེད་ལབ་འདུག་ཅིག་འདེམས་སྒྲུག་བྱུང་ཡོད་རེད། དེ་རྗེས་ག་རེ་རྐྱེན་བྱས་ནས་བྱུང་བ་རེད། ཨ་ནི་དངོས་ཐོག་བདེན་འཚོལ་གྱི་ཐོག་ནས་ལ་གཟིགས་རོགས་གནང་ཟེར་ནས་འབོད་སྐུལ་བྱས་ཡོད་རེད། དེ་ཁོ་རང་ཚོ་དེ་དེ་བཞིན་གྱི་སྔོན་མ་ལ་ཐབས་ཤེས་བྱས་པ་ཡིན་དེ་བཏང་མ་སོང་། མ་འོངས་པ་ལ་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་གསུངས་སོང་། དེ་དེ་བཞིན་གྱི་ཁོ་རང་ཚོ་ད་ལྟ་བོད་ནང་ལ་རྒྱ་མི་གི་ཅིག་ད་ལྟ་སྡུག་པོ་བཏང་བྱས་བོད་མི་མང་པོ་གི་སྲོག་ལས་བཏང་པ་དེ་ཀྱང་ང་ཚོ་ཚོར་སྣང་ཆེན་པོ་དོ་སྣང་ཆེན་པོ་གི་ཐོག་ནས་ལྟ་གི་ཡོད་ཟེར་ནས་ཞེ་དྲག་གི་ནན་ཆ་ཆེན་པོ་གསུངས་གནང་སོང་། ལགས་རེད། དེ་དུས་ད་ལྟ་འདི་ན་མའི་ཀལ་བྷི་རན་ཌི་ཟེར་མཁན་དེ་ཁོ་རང་དེ་འདྲ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་རེད་འདུག་དེ་བཞིན་གྱི་ཁོ་རང་གྲོས་ཚོགས་ནང་ལ་ཡང་ཚོགས་ཆུང་གཅིག་གི་ཚོགས་གཙོ་རེད་ཤག་ཁོ་རང་གི་འགན་འཁྱེར་ནས་ལ་ཨ་ནི་ཅིག་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱས། ད་ཉེ་ལམ་ལྟ་བ་ནས་ཅིག་རྒྱལ་ཁབ་མང་པོ་ཅིག་ནས་བོད་དོན་གྱི་ཐོག་ལ་གྲོས་ཆོད་བཞག་ཡོད་རེད་བ། དེ་དེ་བཞིན་ཨོ་སི་ཀྲི་ལི་ཡ་དེ་ཞུ་གི་ཡོད། དེ་དུས་ནས་ཁོ་ཚོ་ཀ་མེད་འགྲོ་བསྡད་ཀྱི་འདུག་ཇི་ལྟར་དེ་དུས་ནས་ཁོ་ཚོ་པཱ་སི་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ཟེར་ནས་ཐབས་ཤེས་བྱེད་ཀྱི་ཡོད་ཟེར་ནས་ཕལ་ཆེར་དེ་ཞུ་གི་ལ་ནི་ཡག་པོ་བྱུང་སོང་ཨ། ཇི་ལྟར་དེ་འདྲའི་གི་གྲོས་ཚོགས་ནང་ལ་ཁོ་ཚོ་ཅིག་དོ་སྣང་ཆེན་པོ་བྱེད་ཀྱི་འདུག་ང་ཚོ་བོད་དོན་ལ་རྒྱབ་སྐྱོར་ཆེན་པོ་བྱེད་མཁན་དེ་འདྲ་ཤུགས་ཆེན་པོ་རེད་ཤག་ཨ་རིའི་ནང་གྲོང་ཁྱེར་ནིའུ་ཡོག་ཏུ་དེ་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་མི་3000་ལྷག་གིས་རྔམ་སྟོན་ཁྲོམ་སྐོར་དང་སྐད་འབོད་གནང་འདུག་དུས་དྲན་མཛད་སྒོར་ཆེད་བཅར་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། བོད་ནང་གི་ཛ་དྲག་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་སྐོར་ངོ་སྤྲོད་དང་། བོད་མི་གཞོན་སྐྱེས་ཚང་མས་ཤེས་ཡོན་ཐོག་ལ་ཡང་ཡར་རྒྱས་མཐོང་ཆེན་བྱེད་དགོས་པ་སོགས་ཀྱི་གསུང་བཤད་གནང་འདུག་ད་ལོ་གསུམ་བཅུའི་དུས་དྲན་ཐེངས་54་པ་དང་བསྟུན་རྗེས། བཀའ་ཤག་ནས་ང་ཨ་རིའི་ཤར་ཕྱོགས་ངོས་ལ་ཅིག་ཕྱི་ནང་བཅས་ལས་འགུལ་གནང་བ་ཞིག་སོང་། དང་པོ་དེ་ང་གསུམ་བཅུ་དུས་དྲན་ཉི་མ་གཉིས་གོང་ལ་ང་མི་ནི་སོ་ཊ་ཕྱིན་པ་རེད། མི་ནི་སོ་ཊ་ལ་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ཕ་གིར་ཡོད་བསྡད་པའི་བོད་པ་ཚོས་བོད་ཕྲུག་ན་གཞོན་ཚོ་ལ་གཟའ་སྤེན་པ་ཉི་མའི་འཛིན་གྲྭ་ཁྲིད་ཡ་རེད། ཨ་ནི་མི་ནི་སོ་ཊ་རང་ནང་ལ་མཐོ་རིམ་སློབ་གྲྭ་ལ་འགྲོ་བཞིན་པའི་བོད་པའི་ཕྲུ་གུ་དེ་ཚོའི་ཐོག་ལ་ཡང་ལམ་སྟོན་གྱི་སློབ་སྦྱོང་སྤྲད་རེད། དེ་འདྲའི་གི་ལས་རིམ་ཁ་ཤས་ཤིག་འདུག་དེ་ང་ཅིག་མཉམ་ཞུགས་བྱས་ལྟ་ག་བྱས་དེ་འདྲ་བྱས་པས། ལྷག་པར་དུ་མི་ནི་སོ་ཊ་ལ་ཡག་ག་ཅིག་ག་རེ་མཐོང་ཟེར་ན། ད་དེ་སྔ་འབྱོར་བསྡད་པའི་བོད་པ་ཚོས་ཕྲུ་གུ་ཚོ་མཐོ་རིམ་སློབ་གྲྭ་ཡར་ཕྱིན། དེ་ཚོ་གི་ད་མ་འོངས་པའི་ལོ་གཞོན་པ་གཞི་རིམ་སློབ་གྲྭ་ཡར་ཐོན་ཡོང་མཁན་དེ་ཚོའི་གྲངས་དེ་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་ལ་ལམ་སྟོན་བྱས་ད་དེ་འདྲ་གི་ལས་འཆར་ཅིག་འདུག་དེ་ས་ཁུལ་གཞན་དག་ལ་མེད་བསྡད་པའི་བཟོ་འདྲ་ཅིག་དེ་ཚོའི་ཐོག་ལ་ཅིག་ད་ཕྲུ་གུ་ཚོ་ཐུག་ཡས་རེད། ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ད་སོ་སོའི་གོམས་གཤིས་དང་དེ་ཚོ་གལ་ཆེན་པོ་ཡིན་པ། ཁྱིམ་ཚང་ནང་ལ་ཅིག་བོད་སྐད་རྒྱབ་དགོས་དེ་ཚོ་གལ་ཆེན་པོ་ཡིན་པའི་འབོད་སྐུལ་གསལ་འདེབས་ཞུ་ཡ་ར་བ་དེ་འདྲ་དང་བྱས། ཨ་ནི་ཏ་རིག་9འི་དགོང་དག་དེ་ཅིག་མི་ནི་སོ་ཊ་ཡོད་པའི་བོད་པ་ཚང་མའི་ཐོག་ལ་འཛོམས་བྱས་བཞུགས་མོལ་ཚོགས་འདུ་ཚོགས། མ་ཅིག་བར་ལམ་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་བ་རྡ་རམ་ས་ལ་འགྱུར་འགྲོས་ཕྱིན་པ། ཨ་ནི་ཅིག་གཞུང་གི་ད་ཅིག་བར་ལམ་གྱི་ལས་འཆར་ཁག་དེ་ཚོ་བྱས་སྙིང་བསྡུས་སྙིང་བསྡུས་ཞུས། འདིའི་ཐོག་ལ་ཅིག་མང་ཚོགས་ནས་དྲི་བ་དྲིས་ལན་འདྲ་ཡོད་ན་ཞུས་བྱས་བཞུགས་མོལ་ཚོགས་འདུ་ཞུས་དེ་འདྲ་རེ་ཞུས་པ་རེད། དེ་ནས་ཏ་རིག་10འི་ཞོགས་ཀས་དེ་ཕར་ནིའུ་ཡོག་ཐོན། ཨ་ནི་ཤར་རྒྱག་ཕ་གིའི་རྒྱལ་སྤྱིའི་ལས་ཁུངས་མདུན་ཐང་དེ་ནིའུ་ཡོག་དང་ནིའུ་ཇར་སི་ཧ་ལམ་དེ་བྱེད་དུས་ཉེ་འཁོར་གྱི་ས་ཆ་ཁ་ཤས་ནས་མི་འབྱོར་ཡོད་རེད་ཟེར་གྱི་འདུག་མི་3000་4000་བར་དུ་ཅིག་འབྱོར་ཤག་ཟེར་བྱས། ང་ཕ་གིར་སླེབས་པ་ད་ག་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་བཀའ་ཤག་གི་གསུང་འཕྲིན་འབྱོར་སྒྲོག་སྦྱང་གནང་ཡ་དང་བཀའ་སློབ་གནང་ཡ་དེ་ཚང་མ་གྲུབ་ཤག་འདི་གྲུབ་པ་དང་དེའི་བར་དུ་དེ་ཁོང་ཚོ་སྐུ་མགྲོན་ནང་ལ་རྒྱ་རིགས་ཅིག་ཕེབས་པ་དེའི་གསུང་བཤད་དེ་གྲུབ་ཤག་ངས་ཅིག་ད་གསུམ་བཅུའི་དུས་ཆེན་དང་འབྲེལ་བའི་གཙོ་བོ་བོད་ནང་གི་ཛ་དྲག་གི་དཀའ་ངལ་སྐོར་རེད། ད་བར་ལམ་གྱི་སྤྱི་ཚོགས་ཀྱི་གནས་སྟངས་རེད། དེ་ཚོའི་སྐོར་ལ་མང་ཚོགས་ཐོག་ལ་གཏམ་བཤད་ར་བ་ཞུས། ལྷག་པར་དུ་དབུ་མའི་ལམ་གྱི་ལངས་ཕྱོགས་དང་དགེ་མཚན་དང་ཅིག་ད་ད་ནི་བར་དུ་གྲུབ་འབྲས་ཟིན་ནས་མི་འདུག་ཕན་ཐོགས་ག་རེ་བྱུང་ཡོད་པ། དེ་ཚོའི་གནས་སྟངས་ཐོག་ལ་རྒྱ་ཆེ་མང་ཚོགས་ལ་འགྲེལ་བཤད་ར་བ་ཞུས། གཙོ་བོ་ར་བ་གསུམ་བཅུའི་དུས་དྲན་དང་འབྲེལ་བ་ཡོད་པའི་ཐོག་ལ་གཏམ་བཤད་ར་བ་བྱས་དེ་ཞུས་པ་རེད། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་རང་གི་མི་མང་མཉམ་དུ་བཞུགས་མོལ་བྱས་ཏེ་དེའི་དགོང་དག་དེ་དུས་ཚོད་དེ་སྟབས་འགྲིག་མི་འདུག་དེ་བྱས་ན་ང་ཏ་རིག་11་ལ་ཕར་ཝ་ཤིང་ཊོན་ལ་ཐོན། དེའི་དགོང་དག་ད་ག་རང་ལ་ཝ་ཤིང་ཊོན་ལ་ཡོད་པའི་ད་བོད་པ་ཚོ་མཇལ་འཕྲད་ཞུས། བཞུགས་མོལ་ཚོགས་འདུ་ཞུས་པའི་ད་ཚང་མས་མཁྱེན་གྱི་རེད། ཝ་ཤིང་ཊོན་ལ་ཡོད་བསྡད་པའི་བོད་པ་མང་ཆེ་དེ་རླུང་འཕྲིན་ཁག་གཉིས་ཀྱི་ལས་ཀ་བྱེད་ཤ་སྟག་རེད། མང་ང་ནས་ད་དུང་དུ་བ་ད་ཅིག་ལས་ཀ་བྱེད་བསྡད་མཁན་བོད་པ་ག་ལ་གང་འཚམ་ཅིག་འཛོམས་ཤག་དོན་དག་ཞུ་ཡ་དེ་མང་ཆེ་འདྲ་པོ་འདྲ་པོ་ཤ་སྟག་ཅིག་རེད། དེ་ནས་དེའི་སང་ཉིན་ཞོགས་ཀས་དེ་ཏ་རིག་12་འཁེལ་བ་ཡིན་པ་རེད་བ། ཏ་རིག་12་ཞོགས་ཀས་དེ་བོ་སི་ཊོན་ལ་ཐོན། དེའི་དགོང་དག་དེ་ཡང་བོ་སི་ཊོན་དང་ཨེམ་ཧར་སི་གཡས་གཡོན་དུ་བ་ཡོད་བསྡད་པའི་བོད་པ་ཚོ་བཞུགས་མོལ་ཚོགས་འདུ་ཞུས། དེ་ཆོས་ཚོགས་ཅིག་འདུག་དགོན་པ་ཅིག་འོ་དེ་ཡང་བཞུགས་མོལ་ཚོགས་འདུ་ཞུས། ཨ་ནི་དྲི་བ་དྲིས་ལན་འདྲ་པོ་ཞུས་བྱས་དེ་འདྲ་བྱས། ཨ་ནི་དེའི་སང་ཉིན་ཞོགས་ཀ་དེ་ཕར་ནིའུ་ཡོག་བྱས། ཏ་རིག་13་དགོང་དག་དེ་ནིའུ་ཡོག་ལ་མི་མང་ཚོ་མཇལ་འཕྲད་ཞུས། བཞུགས་མོལ་ཚོགས་འདུ་རང་བྱས་རྗེས་ཨ་ནི་དྲི་བ་དྲིས་ལན་དང་དེ་འདྲའི་ཐོག་ལ་ད་ང་རང་ཚོ་གཞུང་གི་ཅིག་བར་ལམ་ཕྱག་ལས་གནང་བཞག་པ་རེད། ཨ་ནི་ཡང་མང་ཚོགས་ཐོག་ནས་ཅིག་ལྟ་སྟངས་ཡོད་བསྡད་པ་རུ་དེ་འདྲ་ཡོད་ན་གསལ་བཤད་ཞུ་ག་ཡོད་ན་དེ་ཚོ་ཞུས་དེ་བྱས་པས། ཨ་ནི་ཏ་རིག་14་ཉིན་གུང་རྒྱབ་ལ་ཀ་ནེ་ཊི་ཀཊ་ལ་ཡར་ཕྱིན། དེའི་དགོང་དག་དེ་མི་མང་ཚོ་ཐུག་ཨ་ནི་དགོང་དག་ད་ག་མར་ནིའུ་ཡོག་བྱས། ཨ་ནི་ང་ཏ་རིག་15་ལ་ཚུར་རྒྱ་གར་ཐོན་ཡོང་། དེ་འདྲ་བྱས་ཅིག་ད་ཨ་རིའི་ལས་བསྡོམས་འདྲ་པོ་སྙིང་བསྡུས་ཞུས་པ་ཡིན་ན་ད་ག་རང་རེད། བྱས་ཨ་ནི་གཞི་རྩའི་ད་མང་ཚོགས་ལ་གཏམ་བཤད་རབ་གར་བྱས་བཞག་པ་དང་དེ་ཚོ་ས་ཁུལ་སོ་སོའི་སྤྱི་མཐུན་ཚོགས་པའི་ངོས་ནས་ཡར་དེ་བ་ཅིག་ལ་བཅུག་བཞག་ཡོད་ཟེར་བྱས་དེ་འདྲ་ཟེར་གྱི་འདུག་ངས་ད་ལྟ་གས་ལྟ་རྒྱུ་རག་མ་བྱུང་། ཐའེ་ཝན་ནང་བོད་མི་ཁག་ཅིག་གིས་རྒྱ་ནག་གཞུང་གིས་བོད་མིར་སྡུག་སྦྱོང་གཏོང་སྟངས་སྐོར་གྱི་འཁྲབ་སྟོན་ཞིག་གནང་འདུག་པ་དང་། མཛད་སྒོ་ཆེད་བཅར་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་བཤད་དང་། བོད་མིའི་སྒྲིག་འཛུགས་ཀྱི་འཚེ་མེད་ཞི་བ་དང་དབུ་མའི་ལམ་གྱི་ལངས་ཕྱོགས་སྐོར་ལ་ཡང་གསུང་བཤད་གནང་འདུག་ཐའེ་ཝན་ནང་ལ་ད་གཅིག་དེ་ད་གང་ལྟར་སྐུ་ཚབ་དོན་གཅོད་ད་ཤུགས་ཆེ་རུ་ད་སྐུ་ཚབ་དོན་གཅོད་རང་གི་ལས་རིམ་སྒྲིག་གནང་བ་ཞིག་རེད། ད་དེ་ནང་ནས་གཙོ་བོ་འདྲ་བོ་ཅིག་དེ་ཐའེ་ཝན་ནང་ལ་ཡ་ད་གྲོས་ཚོགས་ཀྱི་ང་ཚོ་དེ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཁག་འགའ་ཤས་ཅིག་མཇལ་ཡས་དེ་རེད། ད་འདི་མཇལ་འཕྲད་ཡག་པོ་བྱུང་སོང་། ང་ཚོའི་ངོས་ནས་སྙན་སེང་ཞུ་ཡས་དང་ཁོ་རང་ཚོའི་ངོས་ནས་ད་ང་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པའི་གི་ད་དེ་ཚོ་རིགས་དེའི་ཐོག་ལ་ཡ་ཅིག་མི་རེ་ངོ་རེ་གི་ད་འཐུས་མི་མི་རེ་ངོ་རེ་གི་སོ་སོའི་དགོངས་ཚུལ་ག་རེ་ཡོད་པ་དེ་གས་གསུངས་བྱས་གང་ལྟར་ཅིག་གི་འབྲེལ་བ་དེ་སྔ་ནས་མི་དམ་ཟབ་འདུག་ལ། ཨ་ནི་ད་རེས་ཞེ་དྲག་གི་ཁོང་ཚོས་གི་ཐུགས་ཁུར་ཆེན་པོ་གནང་བྱས་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་དེ་འདྲའི་གི་དགོངས་གཞི་ཡག་པོ་བྱུང་སོང་། དེ་ནས་ད་གལ་ཆེ་གཙོ་བོ་ར་ཅིག་དེ་ཐའེ་ཝན་མང་ཚོགས་ནང་ལ་ད་ང་ཚོས་བོད་དོན་གྱི་གནས་སྟངས་སྐོར་ལ་ཡ་རྒྱབ་སྐྱོར་དེ་བསམ་བཏང་ཡ་དེ་རེད། ཨ་ནི་ད་གང་ལྟར་ཅིག་ཐའེ་ཝན་ནང་ལ་སྤྱིར་བཏང་མང་ཚོགས་ཐའེ་ཝན་མང་ཚོགས་ནང་ཞི་བའི་གི་ད་གང་ལྟར་ག་རེ་ཟེར་དགོས་རེད། ད་སྡེ་ཚན་མང་པོ་ཞེ་དྲག་འདུག་ད་སྤྱི་ཚོགས་དང་འབྲེལ་བ་ཡོད་པའི་སྡེ་ཚན་ད་ང་ཚོ་ཡིན་ན་ད་གཞུང་འབྲེལ་མིན་པའི་སྡེ་ཚན་འདི་ཚོ་དང་གཅིག་འཛོམས་བྱས་ད་འདི་ཚོ་མང་པོ་ཞེ་དྲག་འདུག་འདི་ཚོ་མཉམ་དུ་འཛོམས་བྱས་ཁོང་ཚོའི་མཉམ་དུ་ལས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་གི་གནས་སྟངས་ངོ་སྤྲོད་བྱེད་ཡ་དང་ལྷག་པར་དུ་ཁོང་ཚོའི་ངོས་ནས་ང་ཚོ་ལ་ཡ་དེ་དཀའ་ངལ་འདི་གའི་སེལ་ཡ་ཐོག་ལ་རྒྱབ་སྐྱོར་ལྷག་པར་དུ་བོད་རྒྱ་གང་ལྟར་ཞི་མོལ་གྱི་གནད་དོན་ཁག་ལ་ཡ་ཁོང་ཚོའི་གོ་རྟོགས་ཡོང་ཡ་དང་ཁོང་ཚོས་མུ་མཐུད་ནས་ང་ཚོ་ལ་ཡ་རྒྱབ་སྐྱོར་ཡོང་ཡ། དེ་ཚོ་ཐོག་ལ་ང་ཚོ་ལས་རིམ་ཅིག་ང་ཚོ་དེ་གོ་སྐབས་ཅིག་བྱུང་སོང་། དེ་ནས་ད་ཡང་དེ་མིན་པའི་གི་ཐོག་ནས་གང་ལྟར་ཡང་རྒྱབ་སྐྱོར་གནང་མཁན་ཡང་ཚོགས་པ་ད་ལྟ་སྒེར་པ་ཁག་འགའ་ཤས་ཤིག་དང་ང་ཚོ་མཇལ་བྱས་ང་ཚོ་དེའི་སྐོར་ལ་བཀའ་མོལ་ཞུ་ཡ་བྱུང་སོང་། ད་གཙོ་བོ་གཅིག་དེ་ད་གསུམ་བཅུའི་དུས་དྲན་གྱི་དེ་མཛད་སྒོ་མཉམ་དུ་ཉིན་མོ་དེ་མཉམ་ཞུགས་བྱས་དེ་རེད། སྤྱིར་བཏང་ཐའེ་ཝན་ནང་ལ་ཡ་གཞུང་འབྲེལ་གྱི་གསུམ་བཅུའི་དུས་དྲན་མཛད་སྒོ་དམིགས་བསལ་གལ་མེད་པ་ཅིག་དེ་སྔ་ནས་མེད་པ་ཅིག་རེད་ཤག་དེ་ཡིན་ནའི་ཁོ་ཅིག་ལས་འགུལ་སྤེལ་ཡས་དེ་གཞུང་འབྲེལ་མིན་པའི་ཚོགས་པ་ཚོས་ཀྱི་མཉམ་རུབ་ཀྱི་ཐོག་ནས་སྤེལ་ཡས་ཅིག་རེད་ཤག་དེའི་སྐབས་སུ་ལ་ཡ་ད་གང་ལྟར་སྐུ་ངོ་སྲིད་སྐྱོང་མཆོག་གི་ཡོངས་ཁྱབ་ཀྱི་གཏམ་བཤད་མ་སྙན་སེང་ཞུ་ཡས་དང་ལྷག་པར་དུ་ད་གང་ལྟར་བཙན་བྱོལ་བོད་མིའི་ངོས་ནས་གང་སྒྲིག་འཛུགས་ངོས་ནས་བོད་དོན་གྱི་དཀའ་རྙོག་སེལ་ཡས་དེ་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡས་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་འགྲོ་གི་ཡོད་པ་དེ་ཚོ་རིགས་དེ་གང་གསལ་གསལ་གྱི་ང་ཚོ་ད་ཅིག་གི་ཁོང་ཚོ་ལ་ཡ་གསལ་བཤད་དང་ངོ་སྤྲོད་བྱས་ཐུབ་དེ་འདྲ་འདྲ་བོ་བྱུང་སོང་། ལས་དོན་གལ་ཆེ་བ་གཅིག་ད་ཅི་ངས་ཞུ་ན་ཞིག་རེད། ལས་དོན་གལ་ཆེ་བ་གཅིག་དེ་ད་ང་ཚོ་ཐའེ་ཝན་ནང་ལ་ཡོད་པའི་བོད་རིགས་དེ་གའི་མཇལ་ཡས་ཅིག་རེད། ད་དེ་སྔ་དང་མ་འདྲ་བའི་བོད་རིགས་གྲངས་ཀ་དེ་ཏོག་ཙམ་ཉུང་རུ་ཕྱིན་བསྡད་ཤག་ད་དེ་གའི་ཕལ་ཆེར་ད་ནུབ་ཕྱོགས་དང་ཕྱོགས་ལ་ཡ་ད་ཁོ་རང་ཚོས་ཞུ་འབོད་གནང་བ་དེ་འདྲ་ཡིན་ས་རེད། ཨ་ནི་ཁོང་ཚོ་མཉམ་དུ་མཇལ། ཁོང་ཚོ་ལ་ད་ག་རང་རེད། ད་གང་ལྟར་ངོ་སྤྲོད་བྱས་བྱས་ཨ་ནི་སྤྱིར་བཏང་ད་གཙོ་བོ་གི་ནི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་རིགས་གང་ན་སུ་བཞུགས་ཚང་མ་ད་ང་ཚོ་སེམས་ཐག་ཉེ་པོ་བྱས་ནས་བསྡད་དེ་ད་གལ་ཆེན་པོ་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ནས་ཁོ་རང་ཚོ་ལ་ཡིན་ནའི་ཕྱི་གསལ་ནང་གསལ་གྱི་ཐོག་ནས་ད་ཆབ་སྲིད་ཀྱི་འཕོ་འགྱུར་བཀའ་ཤག་འགན་ག་རེ་བཞེས་ཀྱི་ཡོད་པ། བོད་ནང་གི་གནས་སྟངས་ག་རེ་ཡིན་པ། འདིའི་རྒྱུ་རྐྱེན་ག་རེ་ཡིན་པ། འདིའི་ཐོག་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་པའི་ཐོག་ནས་ང་ཚོའི་ངོས་ནས་འདི་ཚོ་དཀའ་ངལ་སེལ་ཡས་ལ་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་པ་དེ་གས་རེད། དེ་ང་ཚོ་དཔྱིས་ཕྱིན་པ་ཁོང་ཚོ་ལ་འགྲེལ་བཤད་ཞུ་ཡས་བྱུང་སོང་། ཨ་ནི་གཙོ་བོ་གལ་ཆེ་བོ་དེ་ད་གལ་ཆེ་ཤོས་གཅིག་དེ་ནི་ད་ཆབ་སྲིད་ཀྱི་གནད་དོན་འདི་རེད། ཨ་ནི་བོད་རྒྱ་ཞི་མོལ་གྱི་གནད་དོན་འགྲིག་ཆགས་ཡོང་ཡས་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་ལངས་ཕྱོགས་དེ་དབུ་མའི་ལམ། ཐབས་ལམ་དེ་དབུ་མའི་ལམ་རེད། དབུ་མའི་ལམ་གྱི་གནད་དོན་གྱི་ཐོག་ལ་ཡ་ཏན་ཏན་ད་ཚང་མས་ཀྱི་ཐུགས་ཁུར་དང་གོ་རྟོགས་གསལ་པོ་ཡོང་ཡས་དང་འདི་ཚོའི་ཐོག་ལ་ང་ཚོས་མང་ཚོགས་ངོས་ནས་ཐུགས་སྣང་དང་ཅིག་ཐུགས་སྣང་ཆེན་པོ་དགོས་ཡས་ཐོག་ལ་ང་ཚོས་འབོད་སྐུལ་ནན་པོ་རེ་བ་ཞུ་ཡས་བྱུང་སོང་། དེ་དེ་བཞིན་ ཐའེ་ཝན་གྱི་ད་རྣམ་རྒྱལ་ལགས་ལ་ཞུ་ཡ་གཅིག་ལ་ཡ་ཐའེ་ཝན་གྱི་ས་ཆ་འདི་ང་ཚོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་ཐའེ་ཝན་ནང་ལ་བོད་བརྒྱུད་ནང་བསྟན་སྐོར་ལ་དོ་སྣང་བྱེད་མཁན་མང་རུ་མང་རུ་གང་ལྟར་འགྲོ་ཡ་ཅིག་རེད་འགྲོ་འདུག་དེ་དེ་བཞིན་གྱི་ཐོག་ནས་བོད་དོན་ཐོག་ལ་ཡ་ཆབ་སྲིད་ཀྱི་ཐོག་ལ་དོ་སྣང་བྱེད་མཁན་གྱི་མང་པོ་ཞིག་ཆགས་བསྡད་ཤག་དེ་ཡིན་པའི་ཐོག་ལ་ད་དུང་གལ་ཆེ་གཅིག་དེ་ཐའེ་ཝན་འདི་རྒྱ་ནག་སྐམ་ས་ཆེན་པོ་དང་ཐག་ཉེ་པོ་ཡོད་པ་ཅིག་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཡ་ཏན་ཏན་ཐའེ་ཝན་ནང་ལ་གནས་ཚུལ་སྤྱི་བཏང་བོད་བརྒྱུད་ནང་བསྟན་སྐོར་བསླབ་པ་སློབ་གཉེར་དར་སྤེལ་འགྲོ་ཡ་དང་ལྷག་པར་དུ་བོད་ཀྱི་གནད་དོན་འདི་ཚོའི་ཐོག་ལ་ཡ་ཐའེ་ཝན་མང་ཚོགས་ནང་ལ་ཡ་གོ་རྟོགས་གསལ་པོ་ཡོང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་དང་འདི་གི་ཐོག་ནས་ཆབ་སྲིད་ལ་གནད་འགག་ཆེན་པོ་བཟོ་ཡ་ཅིག་རེད་ཤག་ད་འདི་བཟོ་མཁན་གྱི་བརྒྱུད་ལམ་འདྲ་བོ་ཆེ་ཤོས་འདི་བོད་རིགས་རྣམ་པ་ཚོ་རེད། ཨ་ནི་བོད་རིགས་རྣམ་པ་ཚོས་འདིའི་ཐོག་ལ་ཡ་ཏན་ཏན་ཐུགས་ཁུར་བཞེས་རོགས་གནང་ཟེར་བྱས་ངས་འབོད་སྐུལ་ཞུ་ཡ་དེ་འདྲ་བྱུང་སོང་། གཞི་མའི་ཐོག་ནས་ཏན་ཏན་ད་གཞུང་མང་ཐོག་ནས་རྒྱབ་སྐྱོར་ཆེན་པོ་ཡོད་པའི་གི་ང་རའི་ཚོར་སྣང་འདྲ་ཅིག་བྱུང་སོང་། ཡིན་ན་ཡང་ཆབ་སྲིད་ཀྱི་དགོས་དབང་ཐོག་ནས་ད་ལྟའི་ཆ་ལ་ཅིག་མངོན་གསལ་དོད་པོ་འདྲ་བོ་དེ་ད་ཕྱོགས་འགལ་ཚོགས་པ་རེད། ཕྱོགས་འགལ་ཚོགས་པ་ཁོ་རང་ཚོའི་གི་ད་དགོས་འདུན་འདྲ་བོ་དེ་ད་གང་ལྟར་ཅིག་གི་ལངས་ཕྱོགས་དེ་མང་གཙོ་ཡར་ཐོན་ཟེར་དགོས་རེད། ད་རྒྱ་ནག་སྐམ་ས་ཆེན་པོ་དང་ཐ་དད་ཕྱིན་བསྡད་ཀྱིན་ཟེར་དེ་རེད། དེའི་ངོ་བོའི་ཐོག་ནས་ཁོང་ཚོ་ད་ཕྱི་ལ་ཡ་དངོས་སུ་དོད་པོའི་གི་དོན་བྱས་རྒྱབ་སྐྱོར་ཅིག་ཡོང་གི་ཡོད་རེད་དེ། གཞུང་འཛིན་ཚོགས་པའི་ནང་ལས་ཏན་ཏན་ད་ལྟ་ང་ཚོས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་དབུ་མའི་ལམ་གྱི་གང་ལྟར་ཅིག་གི་ལངས་ཕྱོགས་འདིའི་སྐོར་ལ་ཏན་ཏན་དོ་སྣང་དང་སེམས་ཁུར་དང་དེ་འདྲ་བྱེད་མཁན་ཏན་ཏན་ཡོད་པའི་གི་ང་རང་ངོས་ནས་དེ་འདྲ་ཅིག་ཡོད་པ་ཅིག་ཚོར་སྣང་ཆེན་པོ་བྱུང་སོང་། དེ་ནི་ཡོ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་ཡོ་རོབ་བོད་རིགས་མཐུན་ཚོགས་དང་བོད་ཀྱི་དོན་གཅོད་ཁང་སོགས་ཀྱི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་གྲངས་4000་ལྷག་འཛོམས་ནས་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་ཡོད་པ་རེད། སྦྲ་སིལ་ནང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སོགས་ཆེད་ཕེབས་གནང་ཡོད་པ་རེད། ད་ད་ལོ་ཧྥ་རན་སི་ལ་ང་བཀའ་བློན་ཡིན་པ་ཆ་ནས་དུ་སྤྱི་ཟླ་3་པ་ནང་ནས་བཅར་བ་ཐེངས་དང་པོ་ཡིན། འདི་འགྲོ་ཡག་གི་རྒྱུ་མཚན་གཙོ་བོ་དེ་སྤྱི་ཟླ་3་པ་ཏ་རིག་8་ལ་རྒྱལ་སྤྱིའི་ཐོག་ནས་བུད་མེད་ཉིན་མོ་ཡིན་ཙང་ང་ཚོ་བོད་ནང་གི་ད་སྤྱིར་བཏང་བོད་པ་སྤྱི་ཚོགས་ནང་ནས་བུད་མེད་གནས་སྟངས་སྐོར་ལ་གཏམ་བཤད་ཅིག་བཤད་རོགས་གྱིས་ཟེར་ནས་ང་འདུག་སྐད་བཏང་བ་རེད། ད་འདི་གོ་སྐབས་འདི་ཟིན་ནས་ད་ང་ཚོ་བུད་མེད་གནས་སྟངས་སྐོར་ལ་འདི་ང་ཚོ་ཅིག་གོ་སྐབས་ཡོད་དུས་ཡོད་དུས་འདི་ཅིག་གནས་ཚུལ་ཞུ་ཡ་འདི་ང་གལ་ཆེན་པོ་ཅིག་མཐོང་གི་ཡོད། ག་རེ་ཟེར་ན་ང་ཚོ་སྤྱིར་བཏང་ཞུས་པ་ཡིན་ན་ང་ཚོ་ལོ་50་ནང་ནས་ད་བུད་མེད་ཀྱི་གནས་སྟངས་འདི་རྦད་དེ་ང་ཚོ་བཙན་བྱོལ་ལ་ཕེབས་ནས་གནས་སྟངས་ད་འདི་རྦད་དེ་ཧ་ལས་ཡ་ཅིག་ཡག་པོ་ཅིག་ཆགས་བསྡད་ཡོད་རེད། ད་ཡག་པོ་ཆགས་པ་འདི་ད་ང་ཚོ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ནས་ཡིན་ན་ང་ཚོ་བཀའ་ཤག་བཀའ་བློན་རྣམ་པ་ཚོ་ནང་ནས་ཡིན་ན་ཅིག་བུད་མེད་བསྐོ་ས་ཡོད་མ་ཚད་ལས་འགན་ཆེན་པོ་ཅིག་བཞེས་བསྡད་ཡོད་དུས་ད་བུད་མེད་ཀྱི་གནས་སྟངས་འདི་ཡག་པོ་ཅིག་ཆགས་བསྡད་པ་འདི་དངོས་སུ་མཐོ་པོ་ཞེ་དྲག་ཐོག་ནས་ང་ཚོ་མཐོང་གི་ཡོད་རེད། འདི་གཅིག་བྱས་ནས་ཨ་ནི་ཞོར་ལ་ཡང་ང་ད་ལྟ་ཧྥ་རན་སི་ནས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ནས་ད་གྲངས་ཀ་ཆེ་ཤོས་གཅིག་ད་ཧྥ་རན་སི་ལ་ཆགས་བསྡད་ཡོད་ཙང་ད་ལྟ་ང་ཚོ་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་མི་ཚོ་ཡང་ཁྱོད་ཚོ་ཅིག་དེ་འདྲས་མཇལ་ཡག་གི་དུས་ཚོད་ཅིག་བཟོས་ནས་ང་ཚོ་ད་ལྟ་བཀའ་ཤག་ལངས་ཕྱོགས་དང་དེ་འདྲའི་ཐོག་ནས་རོབ་ཙམ་ཅིག་གནས་ཚུལ་ཅིག་ཞུ་ཡ་བྱུང་། འདིའི་ནང་ནས་ད་ང་ཚོ་གནད་འགག་ཆེན་པོ་ཅིག་མཐོང་ཡ་ཅིག་ད་ང་ཚོ་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ནས་ཡང་ང་ཚོ་རང་ལུས་མེར་སྲེག་བཏང་བའི་གི་གནས་ཚུལ་འདི་ཐོག་ནས་ང་ཚོ་བཀའ་ཤག་གི་ལངས་ཕྱོགས་ཅིག་བྱས། ཨ་ནི་ང་ཚོ་བཀའ་ཤག་ངོས་ནས་ཡང་དབུ་མའི་ལམ་གྱི་སྲིད་བྱུས་འདི་གསལ་བོ་ཡིན་པ་མ་ཚད་བརྟན་པོ་ཡིན་པ་ཅིག་བྱས། ཨ་ནི་ཁོ་ཚོ་འདི་ཐོག་ནས་ང་ཚོ་བོད་རྒྱ་འབྲེལ་མོལ་ཟེར་ཡ་འདི་ང་ཚོ་འབད་བརྩོན་བྱས་པ་འདི་ཐོག་ནས་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་ཡ་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་པ་འདི་གསལ་བོ་ཅིག་ཞུ་རྒྱུ་བྱུང་། འདི་ཞོར་ལ་ད་ང་ཚོ་ད་ལྟ་སྦྲ་སེལ་ལ་གསུམ་བཅུ་དུས་ཆེན་སྐབས་ལ་དེ་འདྲས་ལས་འགུལ་ཆེན་པོ་དེ་ཐོག་ནས་མཉམ་ཞུགས་བྱེད་ཡ་གོ་སྐབས་ཅིག་བྱུང་ཡོད་རེད། འདི་ད་ལྟ་ང་ཧྥ་རན་སི་ལ་ཡོད་པའི་སྐབས་ལ་TV5་དང་། Radio France་དང་དེ་ཚོ་ཐོག་ནས་དེ་འདྲས་ཅིག་བོད་སྐོར་ལ་གནས་ཚུལ་ཞུ་ཡ་དེ་གོ་སྐབས་བྱུང་བ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། གཅིག་ནས་ང་ཚོ་ཧྥ་རན་ཆི་གི་ཐོག་ནས་གསལ་བཤད་ཞུ་ཡ་གཅིག་བྱས། གཉིས་ནས་TV5་ཟེར་ཡ་དེ་ད་ལྟ་ཨ་ཧྥེ་རི་ཁ་སྔོན་མ་ཧྥ་རན་སི་གི་དབང་ཟིན་པ་གི་རྒྱལ་ཁབ་དེ་ཚོ་ཚང་མ་ནང་ནས་ཁྱབ་ཀྱི་ཡོད་ཙང་ཡང་ཨ་ཧྥེ་རི་ཁ་མི་མང་ཚོ་ལ་ཡང་བོད་ནང་གི་གནས་སྟངས་ཀྱི་སྐོར་ལ་འདི་འདྲ་གསལ་བཤད་ཞུ་ཡ་ཅིག་གོ་སྐབས་ཅིག་བྱུང་ཡོད་རེད། ད་སྤྱིར་བཏང་དྲི་བ་གཅིག་པ་རེད། ད་ང་ཚོ་ད་ལྟ་བོད་ནང་གི་ད་ལྟ་རང་ལུས་མེར་སྲེག་གནས་ཚུལ་འདི་གི་རྒྱུ་མཚན་ག་རེ་ཡིན་མིན། ང་ཚོ་ད་ལྟ་ནམ་རྒྱུན་ཞུ་བ་འདི་ད་ཆབ་སྲིད་སྲིད་བྱུས་ལ་འབྲེལ་བ་ཡོད་པ་ད་འདི་ཚོ་ཚང་མ་ཞུས་པ་མ་ཚད། ཡང་ཡུ་རོབ་དང་ཨ་ཧྥེ་རི་ཁ་ས་ཆ་འདི་ཚོ་མང་པོ་ཅིག་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་རྐྱེན་གྱིས་ཁོང་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ལངས་ཕྱོགས་དང་དེ་འདྲའི་ཐོག་ནས་ཡང་གོ་བ་མང་པོ་ཅིག་ཏག་ཏག་ཅིག་ལེན་ཐུབ་ཀྱི་མི་འདུག་གཅིག་ནི་ང་ཚོ་རྒྱ་གཞུང་ངོས་ནས་ད་ང་ཚོ་རང་བཙན་རྩོད་དགོས་པ་རེད་ཟེར་ནས་མུ་མཐུད་ནས་དེ་འདྲའི་དྲིལ་བསྒྲགས་བྱེད་དགོས་པ་རེད། ད་འདི་བདེན་པ་མིན་པ། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་དཔེ་བརྟན་པོ་ཡིན་པ། ཨ་ནི་ང་ཚོ་འདི་འདྲའི་རྒྱ་ནག་ནས་ཁ་བྲལ་ཡ་དེ་འདྲའི་དམིགས་ཡུལ་མིན་པ་འདི་གཅིག་གསལ་བཤད་ཞུ་ཡ་གཅིག་བྱས། གཉིས་པ་དེ་ད་ལྟ་ཨིན་ཇི་ནང་ནས་ཡིན་ན་ད་ང་ཚོ་སྒྲིག་འཛུགས་theocracy་རེད་ཟེར་ཡ་ཅིག་ད་ང་ཚོ་2011་ལོ་ལ་གོང་ས་མཆོག་གིས་བོད་མི་མང་ལ་ཆབ་སྲིད་སྐུ་དབང་འདི་གསོལ་རས་གནང་པ་འདི་ཡང་གསལ་བཤད་གསལ་བོ་ཅིག་ཞུ་ཡ་གོ་སྐབས་ཅིག་བྱུང་སོང་། ད་འདི་ང་གལ་ཆེན་པོ་ཅིག་མཐོང་སོང་ཞུ་ཡ་ཡིན། ད་ཕྱི་རྒྱལ་ནས་ཁོ་ཚོ་རང་ལུས་མེར་སྲེག་བཏང་ཡ་འདི་ཁོ་ཚོ་ཅིག་གནས་ཚུལ་རྟོགས་ཡ་འདི་ཁོ་ཚོ་ཏོག་ཙམ་ཅིག་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་དཔེ་བཞག་པ་ཡིན་ན་ད་ལྟ་བར་དུ་རང་ལུས་མེར་སྲེག་མི་དེ་འདྲའི་མང་པོ་བཏང་པ་རེད། ད་སོ་སོ་སྒེར་གྱི་དོན་དག་མ་རེད་བ། ཆབ་སྲིད་ཀྱི་དེ་དོན་དག་ཡིན་ཙང་སོ་སོ་གི་འགྲོ་བ་མིའི་ཐོབ་ཐང་ཡིན་དུས་ད་འདི་ཁོ་ཚོ་དེ་ཅིག་མགོ་ཚོས་ཡ་དེ་དཀའ་ངལ་འཕྲད་ཡོད་ཙང་འདི་ཡང་བསྐྱར་དུ་ཅིག་འགྲེལ་བཤད་ཞུ་ཡ། ཨ་ནི་ད་ད་ལྟ་རྒྱ་མིའི་གཞུང་ཡིན་ན་ཁོ་ཚོ་རེ་བ་ཆེ་ཤོས་དེ་རང་ལུས་མེར་སྲེག་བཏང་ཡ་གི་གནས་ཚུལ་དེ་བྱུང་ཡ་གི་རྩ་བའི་གི་རྒྱུ་མཚན་འདི་ལ་མ་ཕྱིན་པ་བྱས་ནས་ད་འདི་ཡ་ལ་སུ་ནོར་འཁྲུལ་སུ་ལ་བཙུགས་དགོས་ཡོད་མེད་འདིའི་ཐོག་ནས་ཅིག་རྒྱལ་སྤྱིའི་ཐོག་ནས་ཅིག་དོ་སྣང་བྱེད་ན་ཟེར་ནས་རེ་བ་འདི་འདྲ་ཅིག་སེམས་ཡོད་རེད་བ། ད་ང་ཚོ་ཞུ་ཡ་ལ་ད་འདི་སུ་ཡི་དོན་དག་ཡིན་སུ་འགོ་ཁྲིད་ཡིན་མེད་འདི་གཙོ་བོ་མ་རེད། རང་ལུས་མེར་སྲེག་བཏང་ཡ་འདི་གི་དེ་འདྲའི་གནས་ཚུལ་འདི་བྱུང་ཡ་འདི་གི་ཡོང་ཁུངས་འདི་རྒྱུ་མཚན་འདི་ག་རེ་ཡིན་མེད་འདི་ལ་དོ་སྣང་བྱེད་དགོས་ཀྱི་རེད། འདི་གི་རྒྱུ་མཚན་ད་སྲིད་ཇུས་ནོར་གི་ཡོད་པ་དང་ཅིག་བཙན་དབང་གི་ཐོག་ནས་སྲིད་ཇུས་དེ་འདྲས་ལག་ལེན་བསྟར་བ་དང་བོད་མི་མང་གི་ཐོག་ནས་ཡང་ཅིག་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དེ་ངོས་དེ་གསལ་བོ་ཅིག་ཟིན་དགོས་རེད་ཟེར་ཞུ་ཡ་ཡིན། ཉི་ཧོང་ནང་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་300་ལྷག་ཙམ་ཞིག་མཉམ་འཛོམས་གནང་ནས་དུས་དྲན་སྲུང་བརྩི་གནང་འདུག་ས་གནས་སུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཆེད་བཅར་གནང་ཡོད་པ་རེད། བཀའ་བློན་མཆོག་གིས་སྐབས་དེར་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དང་ཉི་ཧོང་གཞུང་མང་གཙོས་པའི་རྒྱལ་སྤྱིའི་ངོས་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་འདུག་དངོས་གཞི་མཛད་སྒོ་གྲུབ་པའི་རྗེས་ནས་རྒྱལ་ས་ཊོག་ཀྱོ་མི་ཚོགས་ཆེ་བའི་གཞུང་ལམ་ནང་ཞི་བའི་གོམ་བགྲོད་གནང་ཡོད་པ་རེད། རྒན་ཞོགས་ཀས་ཨ་ནི་ཕ་གི་ཉི་ཧོང་གི་རྒྱལ་ས་ཊོག་ཀྱོ་ལ་འདུག་འབྱོར་བྱས། དེ་ནས་ཕ་གི་གནམ་ཐང་ལ་ཨ་ནི་ཉི་ཧོང་གི་དོན་གཅོད་ལྷག་པ་མཚོ་སྒོ་ལགས་རེད། ལས་བྱེད་ཚོ་གིས་འདུག་ཕ་གི་འདུག་བྱས་པ་དང་། ད་འདི་གནམ་ཐང་ལ་ཕ་གི་སླེབས་པ་དང་འདི་ནས་ཉིན་གུང་རྒྱབ་ལ་ཨ་ནི་ཕ་གི་གི་ཚགས་པར་གསར་ཤོག་ཅིག་ད་ལྟ་སབ་པིའོ་ལབ་འདུག་དེ་གིས་ང་ལ་འདུག་དྲི་བ་དྲིས་ལན་དེ་འདྲ་གནང་སོང་། བྱས་ཙང་འདིའི་ནང་ལ་ད་གཙོ་བོ་དེ་བོད་དོན་ཐོག་བོད་ཀྱི་ད་ལྟའི་གི་བོད་ནང་ལ་ཛ་དྲག་པའི་གནས་སྟངས་འདིའི་སྐོར་ལ་དྲི་བ་དྲིས་ལན་གནང་ཡ་དང་འདིའི་ཐོག་ལ་ངས་གཙོ་བོ་གསལ་བཤད་བྱས་ཡ་དང་། འདི་ནས་ང་རང་ཚོ་བཙན་བྱོལ་ནང་ལ་བོད་མིའི་གི་འཕྲོད་བསྟེན་གནས་སྟངས་དེ་གི་ག་འདྲས་ཡོད་མེད་འདི་གའི་སྐོར་ལ་འདུག་དྲི་བ་དྲིས་ལན་གནང་སོང་། འདི་གའི་ལ་ངས་ལན་འདེབས་ཞུ་ཡ་དང་། དེ་ནས་ཚེས་9་ཉིན་མོ་དེ་ཨ་ནི་ཉི་ཧོང་གི་ད་ཊོག་ཀྱོ་རྒྱལ་ས་ནང་ལ་ཡོད་པའི་གི་ད་བོད་པ་བསྡད་མཁན་ཚོ་མཉམ་དུ་ད་ཉི་ཧོང་གི་དོན་གཅོད་ཁང་ལས་ཁུངས་ནང་དུ་ཁོ་རང་ཚོ་མཇལ་བྱས་འདུག་མི་གྲངས་14་སླེབས་ཤག་ཁོ་རང་ཚོ་མཉམ་མཇལ་བྱས་ཨ་ནི་ང་ཚོ་བཀའ་ཤག་གི་ལངས་ཕྱོགས་དང་ལྟ་གྲུབ་གསུམ་དང་འདི་གའི་སྐོར་ལ་འགྲེལ་བཤད་རྒྱག་ཡ་བྱུང་སོང་། ཨ་ནི་བོད་ནང་གི་ཛ་དྲག་པའི་གནས་སྟངས་འདི་གའི་འགྲེལ་བཤད་རྒྱག་ཡ་དང་། དེ་ནས་ང་རང་ཚོ་བཙན་བྱོལ་ནང་ཡོད་པའི་གི་འཕྲོད་བསྟེན་གནས་སྟངས་འདི་གའི་ག་འདྲས་ཡིན་མིན། འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ག་འདྲས་ཡོད་མེད་འདི་གའི་ངོ་སྤྲོད་འདུག་བིག་ཞུ་རྒྱུ་བྱུང་། དེ་ནས་ད་གཙོ་བོ་འདི་ད་ཚེས་10་ཉིན་མོ་དེ་ཆགས་བསྡད་ཀྱི་འདུག་ཚེས་10་ཉིན་མོ་དེ་ཞོགས་ཀས་དེ་ལ་ད་ལྟ་དོན་གཅོད་ཀྱི་ལས་ཁུངས་དུ་ཨ་ནི་ཡང་ཕ་གིའི་གསར་ཤོག་མའི་ནི་ཅི་ལབ་གསར་ཤོག་ཞིག་འདུག་འདི་གིས་ཨ་ནི་ང་ལ་འདུག་དྲི་བ་བསྐུར་ཡས་དང་དེ་འདྲའི་བོད་དོན་ཐོག་ལ་བོད་ཀྱི་གནས་སྟངས་ག་འདྲ་ཡོད་མེད་འདི་གའི་སྐོར་ལ་དྲི་བ་དྲིས་ལན་དང་འདི་གའི་ལ་ངས་ལན་འདེབས་ཞུ་ཡས་དང་། ཨ་ནི་ཡང་བཙན་བྱོལ་ནང་གི་འཕྲོད་བསྟེན་གནས་སྟངས་འདི་གའི་ཐོག་ལ་ཡང་འདུག་བཀའ་འདྲི་གནང་གི་འདུག་འདི་གའི་ཐོག་ལ་ངས་ལན་འདེབས་རྒྱག་ཡས་འདུག་བྱུང་སོང་། དེ་ནས་ཉིན་གུང་རྒྱབ་ལ་ཚེས་10་གི་ཉིན་གུང་རྒྱབ་དེ་ལ་ཨ་ནི་ད་ལྟ་ཉི་ཧོང་ད་ལྟ་ཊོག་ཀྱོ་ནང་ཡོད་པའི་གི་མི་ཡ་ཤི་ཏ་གི་པཱརྐ་ནང་ལ་ཨ་ནི་བོད་མི་ཕ་གིའི་གི་གནས་སྡོད་བོད་མི་དང་ཨ་ནི་ཉི་ཧོང་གི་བོད་དོན་ཐོག་ལ་དུས་རྒྱུན་དུ་རྒྱབ་སྐྱོར་གནང་མཁན་གྲོགས་པོ་ཚོ་འདུག་འཛོམས་བྱས། ཕལ་ཆེར་མི་300ཅིག་འཛོམས་ཤག་ཁྱོན་བསྡོམས་ཁོ་རང་འཛོམས་བྱས། ཨ་ནི་འདི་སྐབས་སུ་གསུམ་བཅུ་དུས་དྲན་གྱི་དཔལ་ལྡན་སྲིད་སྐྱོང་གི་གསུང་འཕྲིན་འདི་གའི་མར་ལྗགས་ཀློག་ཞུ་ཡས་དང་མར་འགྲེལ་བཤད་རྒྱག་ཡས་དང་། ཨ་ནི་འདི་ནས་ཉི་ཧོང་སྐད་ཐོག་ལ་ཨ་ནི་མར་སྐད་སྒྱུར་གནང་ཡས་འདི་གའི་དང་ད་ལྟ་ཕ་གིའི་དོན་གཅོད་རང་གིས་འདུག་གོ་སྒྲིག་ཞུས་ཤག་ཨ་ནི་དོན་གཅོད་ཁོང་དོན་གཅོད་རང་གིས་ཡང་དེ་བོད་དོན་ཐོག་འདི་གའི་ག་ལ་གང་འཚམ་ཅིག་འདུག་གསལ་བཤད་གནང་སོང་། དེའི་རྗེས་ལ་ཨ་ནི་ང་ཚོ་ཉི་ཧོང་ད་ལྟ་ཊོག་ཀྱོ་གི་རྒྱལ་ས་ནང་ལ་ད་ང་ཚོ་འདུག་ཁྲོམ་སྐོར་ལ་ད་ཞི་བའི་གི་འདུག་ཁྲོམ་སྐོར་ཅིག་བྱས་པ་རེད། ཕལ་ཆེར་ད་ཁོ་རང་ཚོས་གསུང་ཡས་བྱས་ན་ད་ལན་ཁོང་ཚོའི་གི་ཁྲོམ་སྐོར་འགྲོ་ས་དེ་གི་ལམ་ཁ་དེ་གའི་ཏིས་མི་མང་ང་ཡོད་ས་ལམ་ཁ་ཏིས་གལ་ཆེ་དེ་གའི་སྤྲད་ཤག་ཟེར་འདི་འདྲ་གསུངས་བསྡད་ཀྱི་འདུག་འདིའི་སྐབས་སུ་ལམ་ཆེན་ད་ཕལ་ཆེར་ཉི་ཧོང་གི་རྒྱལ་ས་ཊོག་ཀྱོ་གི་ནང་གི་ད་ལམ་ཆེན་གཙོ་བོ་དེ་གའི་བརྒྱུད་བྱས་ད་ཕལ་ཆེར་ཀི་ལོ་མི་ཊར་10ལྷག་ཕལ་ཆེར་ང་ཚོ་གོམ་བགྲོད་ཕྱིན་གྱི་བསམ་གྱི་འདུག་དེ་ནས་ཡང་ཕ་གིའི་དུས་ད་སྔོན་མ་ནས་65དེ་བ་ནས་ཕེབས་བསྡད་མཁན་ཨ་ནི་བོད་པའི་གི་ཕྱི་ལུགས་ཀྱི་སྨན་པ་གཉིས་ཤིག་འདུག་སྨན་པ་གཉིས་དང་དེ་ནས་སྨན་ཞབས་དེ་མང་པོ་ཞིག་འདུག་ད་ལྟ་ཌོག་ཊར་ཚེ་དབང་ལགས་རེད། ཌོག་ཊར་རྟ་མགྲིན་ལགས་གཙོས་པའི་ཁོ་རང་ཚང་མ་མཇལ་འཕྲད་བྱུང་སོང་། ཁོ་རང་ཚོ་མཉམ་དུ་ད་བོད་པ་ཡིན་པའི་ཆ་ནས་དམིགས་བསལ་གྱི་བཀའ་མོལ་ཞུ་ཡས་དང་ཨ་ནི་ཁོ་རང་ཚོ་འདུག་ཉིན་གུང་ཞལ་ལག་ཅིག་འདུག་གྲ་སྒྲིག་བྱས་ཤག་དེ་ནས་འདི་ཚར་བྱས་དེ་ནས་ད་ལྟ་ཁོ་རང་ཚོའི་གི་གོ་སྒྲིག་ཞུ་ཡས་ལ་ཕ་གི་སྨན་ཁང་ནང་ད་སའི་ཏ་མ་གི་སྨན་པའི་མཐོ་སློབ་ཀྱི་འདི་གའི་ནང་གི་ད་སྨན་པ་གཙོ་ཕྱི་བཅོས་ཀྱི་རི་ཧེ་བི་ལི་ཊེ་ཤན་གྱི་ཌི་པཱར་མེན་ཊི་དང་རེད། དེ་ནས་ཨིན་ཊར་ནེ་ཤ་ནལ་མེ་ཌི་ཀལ་སེན་ཊར་ལ་དེ་ཁོ་རང་ཚོ་གི་མཐོ་སློབ་ཀྱི་སྡེ་ཚན་ཞིག་འདུག་དེའི་གི་ནང་གི་སྡེ་ཚན་ཁག་ཆ་ཚང་ཅིག་འདུག་སོང་། ད་ཡ་གི་ལྟ་སྐོར་འགྲོ་ཞིག་འགྲོ་ཡ་གོ་སྐབས་བྱུང་སོང་། བྱས་ཙང་འདི་གའི་མཐོང་བྱས་ཡང་སོ་སོ་ལས་ཕ་གིའི་གནས་སྟངས་འདི་གའི་མཐོང་བྱས་ནས་ད་ལན་ཉམས་མྱོང་གསར་པ་འགྲོ་ཅིག་བསགས་སོང་བསམ་གྱི་འདུག་དེ་ནས་ཨོ་ས་ཀ་གི་ཕ་གིའི་ཨོ་ས་ཀ་གི་རྒྱལ་ས་གི་ཨ་ནི་ས་གནས་ཀྱི་ཁ་ལོག་ད་ས་གནས་ཀྱི་གྲོས་ཚོགས་ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་ད་ཆབ་སྲིད་པ་གཞོན་པ་དེ་འདྲའི་མི་200 མི་30ཅིག་ནས་མཇལ་འཕྲད་བྱུང་སོང་། མཇལ་འཕྲད་བྱུང་རྗེས་ཁོ་རང་ཚོ་ལ་ད་བོད་དོན་ཐོག་ཞིབ་ཚགས་པོ་ཐོག་ནས་འགྲེལ་བཤད་རྒྱག་ཡ་གོ་སྐབས་བྱུང་སོང་། ནས་དམིགས་བསལ་གྱི་ད་ལྟའི་གི་བོད་ནང་གི་ཛ་དྲག་གནས་སྟངས་འདི་གའི་ཆ་ཚང་འགྲེལ་བཤད་ཞུས་པ་ཡིན། དེ་ནས་ཁོ་རང་ཚོ་དེ་ཚོགས་ཁང་ཅིག་ནང་ལ་འདུག་གོ་སྒྲིག་ཞུས་པའི་ཐོག་ནས་ཚོགས་ཁང་ཅིག་ནང་ད་མི་200ལྷག་ཅིག་འཛོམས་ཤག་ད་ལྟ་དེ་གྲོས་ཚོགས་ཚོགས་མི་མང་པོ་ཅིག་ཕེབས་བསྡད་ཤག་དེ་ནས་བོད་དོན་ཐོག་ལ་ད་དོ་སྣང་བྱེད་བསྡད་མཁན་ལོ་གཞོན་པ་ད་སློབ་སྦྱོང་ཡོད་མཁན་རེད། ད་ཚོང་ཐོག་ལ་དོ་སྣང་ཡོད་མཁན་རེད། དེ་འདྲའི་ལོ་གཞོན་པ་མང་པོ་ཞིག་ཕེབས་བསྡད་ཤག་མི་200ཙམ་ཅིག་ལ། དེ་གའི་ཁོ་རང་ཚོ་ཚང་མ་འཛོམས་པའི་ཐོག་ནས་ཁོ་རང་ཚོ་ལ་ནི་བོད་དོན་ཐོག་ལ་བོད་ཀྱི་གནས་སྟངས་ད་ལྟའི་ཛ་དྲག་གནས་སྟངས་འགྲེལ་བཤད་རྒྱག་ཡ་དང་ད་ཕྱི་ལོ་1950ནས་བཟུང་བྱས་བོད་ཀྱི་གནས་སྟངས་དེ་གའི་ག་འདྲ་ག་འདྲ་ཆགས་ཡོད་མེད་དེ་གའི་ཞིབ་ཕྲ་འདུག་འགྲེལ་བཤད་རྒྱག་ཡ་བྱུང་སོང་། བྱས་ན་ཁོ་རང་ཚོའི་ངོས་ནས་ཡང་དྲི་བ་དྲིས་ལན་དང་དེ་འདྲ་བྱུང་བའི་ཐོག་ནས་དངོས་གནས་བོད་དོན་ཐོག་ལ་སེམས་འགུལ་ཆེན་པོ་ཡོད་པ་དང་དོ་སྣང་ཆེན་པོ་ཡོད་པ་འདི་གསལ་པོ་རེད་ཤག་ང་རང་ངོས་ནས་འདི་དོ་སྣང་ཆེན་པོ་བྱུང་སོང་། འདི་བྱས་ད་དེ་ནས་ཚེས་13ཉིན་མོ་འདི་དེ་ནས་ཨོ་ས་ཀ་བྱས་ཨ་ནི་མར་ཊོག་ཀྱོ་ལ་ཚུར་ལོག་བྱས་ཨ་ནི་འདི་དགོང་དག་དེ་ལ་དགོང་དག་ཆུ་ཚོད་6པ་ཏ་རིག་13གི་ཚེས་ཆུ་ཚོད་6པ་ལ་ཨ་ནི་མི་སི་ཊར་ཀ་ཛུ་ཡུ་ཀི་ཧ་མ་ད་ལབ་ཞིག་འདུག་ཁོ་རང་ད་ལྟ་འདིར་བཞག་ཕ་གིའི་གི་ཚོགས་པ་མི་མང་གི་People's New Party ལབ་ཞིག་འདུག་ད་ལྟ་ཉི་ཧོང་ནང་ལ་ཡོད་པའི་ཚོགས་པ་ཅིག་ཁོ་རང་སྔོན་མ་ད་ལྟ་གྲོས་ཚོགས་ཚོགས་མི་ཟུར་པ་དེ་འདྲ་ཡིན་ས་རེད། ཁོ་རང་མཉམ་དུ་མཇལ་འཕྲད་བྱུང་བྱས་ད་ལྟ་ཁོ་རང་ཚོགས་པ་འདི་གི་འདིར་བཞག་ད་ལྟ་གཙོ་འཛིན་འདི། བྱས་ཙང་ཁོ་རང་སྔོན་མ་ཡང་སྐུ་མདུན་མཉམ་དུ་མཇལ་མྱོང་མཁན་དང་བོད་དོན་ཐོག་ལ་དངོས་གནས་དོ་སྣང་ཆེན་པོ་ཡོད་མཁན་ཅིག་རེད་ཤག་ཁོ་རང་ལ་ཁོ་རང་ལས་ཁུངས་འདུག་བཅར་བྱས་བོད་ཀྱི་གནས་སྟངས་འདི་གའི་འགྲེལ་བཤད་རྒྱག་ཡ་བྱུང་སོང་། བཞུགས་སྒར་རྡ་རམ་ས་ལར་དེ་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་གཞུང་འབྲེལ་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་པའི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་དང་སྐུ་མགྲོན་རྣམ་པ། སེར་སྐྱ་མི་མང་དང་སློབ་ཕྲུག་བཅས་ཁྱོན་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་བོད་བསྟན་སྲིད་ཆེད་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་ཕོ་མོ་རྣམས་ལ་རྗེས་དྲན་དང་མྱ་ངན་གུས་འདུད་ཞུས་པའི་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད། ཁ་སང་ཧི་མ་ཅལ་མངའ་སྡེ་དབུ་བརྙེས་ནས་ལོ་66འཁོར་བའི་དུས་དྲན་འཁེལ་ཡོད་པ་རེད། མངའ་སྡེ་གཞུང་ནས་མགྲོན་འབོད་ལྟར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཁག་ཅིག་དང་དྲུང་ཆེ་བཅས་མཛད་སྒོར་བཅར་འདུག་ཀང་ར་རྫོང་གི་མཛད་སྒོ་དེ་ཀ་ཅ་རི་ཉེན་རྟོག་ཐང་ཆེན་དུ་སྲུང་བརྩི་གནང་ཡོད་པ་རེད། མཛད་སྒོར་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་ཡང་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚིགས་རུ་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་གསུམ་པའི་ ཚེས་7་དང་། ཕྱི་ཟླ་4་པའི་ཚེས་17། རེས་གཟའ་ལྷག་པ་དང་། རིམ་གྲོ་ཟླ་སྐར་ལ་འབྱུང་འཕྲོད་12་བཅས། ཚེས་ཆ་བཟང་བས་ཉིན་འདིར་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། དཔེར་ན་ཚེ་དབང་ཞུ་བ། ཚེ་ཐར་བཏང་བ། རི་མགོར་དར་ལྕོག་བཙུགས་པ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། བསྟན་བཅོས་ཀློག་པ། ཁྱིམ་ཚང་གསར་དུ་བཟུང་བ། གཡང་འགུགས་གནང་བ། གཡང་སྣོན་བྱེད་པ་སོགས་ལ་བཟང་བ་ཡིན། ཉིན་དེའི་མཚན་མོ་དེ་ཏྲི་ཞེས་པ་དེ་འཁེལ་གྱི་ཡོད་པས། མཚན་མོར་གཤག་བཅོས་དང་གཏར་སྲེག་སོགས་འཛེམ་དགོས། དེ་བཞིན་ཉིན་འདིར་བག་མའི་གནམ་སྒོ་ཡང་འཁེལ་གྱི་ཡོད་པས། བག་མ་གཏོང་ལེན་དང་བཅས་ལ་ཉེན་པ་ཡིན་པས་འཛེམ་དགོས། ཕྱི་ཟླ་4་པའི་ཚེས་18་རེས་གཟའ་ཕུར་བུ་དང་རིམ་གྲོ་ཟླ་སྐར་ནབ་སོ་འབྱུང་འཕྲོད་ཆུ་རླུང་བཅས་རེད། གཞན་ཡང་ས་བདག་ཡན་གོང་ཡང་འཁེལ་གྱི་འདུག་པས་ཉིན་འདིར་འཕྲོད་སྦྱོར་སྤྱིར་ངན། དེ་ཡིན་དུས་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་གལ་ཆེའི་ལས་གཞིའི་རིགས་དབུ་འཛུགས་གནང་ན་ཉེན་པ་ཡིན། དཔེར་ན། རི་མགོར་དར་ལྕོག་བཙུགས་རྒྱུ་དང་། ནད་པར་གཏར་སྲེག་དང་། ནད་པར་གཤག་བཅོས་བཏང་བ། ཁྱིམ་ཚང་གསར་དུ་བཟུང་བ། རབ་གནས་ཞུ་ཡག་ཚེ་དབང་ཞུ་བ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ཟོར་རྒྱག་པ་སོགས་ལ་ཉེན་པ་མ་ཟད། ཉིན་འདིར་དུར་གྱི་གནམ་སྒོ་ཡང་དང་ཆུ་ཚགས་ཡང་འཁེལ་འདུག་ན་ཕྱོགས་སུ་འགྲོ་སྐྱོད་གནང་བ་དང་། མི་ཤི་བའི་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་དང་། ཕུང་པོ་མེར་སྲེག་བྱེད་རྒྱུ་ཡང་ངེས་པར་དུ་འཛེམ་དགོས། ཐུགས་རྗེ་གནང་།